བཀྲ་ཤིས་བདེ་ལེགས། ཉིན་མོ་བདེ་ལེགས་རྣམ་པ་ལ་ཡིན་ཚང་མ་ལ། མ་བརྗེད་ཡུན་རིང་། དེ་རིང་འདི་བརྙན་ཐུང་འདི་ད་ལྟ་ང་ད་ནི་འདི་ལ་ཡོད་ད་ཨེམ་ཊི་ལ་རོ། ཉི་མ་ཁ་ཤས་རིང་ལ་ནས་སྤྱི་བཏང་ད་ཕར་ཚུར་ད་བི་ཌིའོ་འདི་ཚོ་མང་པོ་ཞིག་ལོག་མཐོང་ཚར་རེད། དེ་ཡིན་དུས་ང་འདི་ཁོང་ལ་ལ་ས་གང་ཟེར་མེད་རེད་བ། ང་རང་དེ་རིང་ག་རེ་རེད་ལབ་ན་ངའི་གྲོགས་མོ་རྙིང་པ་ཅིག་ཡོད་དེ་ལ། ཐོག་མ་ང་ཚོ་ད་དང་ལོ་ཤས་ལོ་མང་པོ་འགྲོ་རེད་མོ་མ་ཐུག་དེ་རིང་མོ་ཉིན་གུང་ཁ་ལག་ལ་སྐད་བཏང་ཟེར་བ། ང་ད་ནི་མོ་རྩ་ལ་འགྲོ་ཡིན། དེ་རིང་ཁ་ལག་ག་རེ་ཟོས་འདུག་དེ་ཆ་ཚང་ཁྱེད་རྣམ་པ་ལ་སྤྱན་འབུལ་ཞུ་གོ། དེ་ནས་ཕ་གིར་དེ་ནས་ཁོང་བསྡད་ས་དང་དེ་ནས་ཁོང་ད་ན་སྤུ་གུ་ཡོད་རོ་ཆ་ཚང་དེ་ནས་ཁྱེད་རྣམ་པ་ལ་ཞུ་བ། དེ་ནས་ཕར་འགྲོ་ཡིན། ལགས་སོ་གཟིགས་ཞུ་གནང་ང་། དེ་ས་དེ་རེད། དགའ་ལྡན་ཤར་རྩེ། ད་ན་དེ་སྟོང་པ་འདྲ་བོ་འདུག་དེ་ས་དེ་ས། དགོང་མོ་ཡང་དེ་ས་དེ་ལ་མི་མང་སླེབས་ཡོད་རོ། ཨོ་སི་ཏོ་ཨོ་སི་ད་ན་གནམ་གཤིས་དྲོ་ཤ་ཡོད་ད་ད་ནས་ཕ། གོམ་པ་གོམ་པ། ཟ་ཀི་མ་ཟོས་མེད་ང་ཚེ་མི་མང་པོ་འདུག་ར། གོམ་པ་ཁོང་རྣམ་པ་དེ་ལ་གོམ་པ་དེ་དེར་འབྱོར་སོང་། དེ་རིང་གཟའ་ཉི་མ་ཡིན་ཙང་ཁོ་ཕྱི་མི་ནི་གོམ་པ་དེ། ཅར་ཅར་དེ་ལ། སུ་ཨི་ནང་ཐིན་ནོ་བ། ཨོ་ད་ལེས་ལེས། ཡིད་བརྟན་ངོ་ང་ཚོ། ལ་ས་གྲ་ས་མ་ཤོ། མོག་ཐུག་མོ་མོ་ཟེར་ཞིག་མོ་མོ། ད་ང་མོ་ང་ལ། སྐད་བཏང་གི་ལབ་ད་དེ་རིང་མོ་རང་ཆ་ཚང་བཟོས་ཚར་འདུག་འདི་ད། གར་བྱས་སོང་སུས་གདུང་སེམས་ཀྱི་ཤར་སེམས། སུ་ཤུ་ད་སུ་ཤུ། ཨ་ཡ། ཨ་འབྱོར་ས་དེ་ལ་འབྱོར་སོང་། མོ་མོ་ཟེར་ཞིག་མོ་མོ། ད་ངོ་ད་ང་ཚོ་མཉམ་དུ་སྐད་བཏང་ཡ་བྱེད་རེད་ད་དེ་རིང་ཆ་ཚང་བཟོས་ཚར་འདུག་ཐུགས་རྗེ་ཆེ་ད་མོ་མོ་ད་ལ་འདི་བསྟན་ནོ། མོ་མོ་ཡ་མོ་མོ་ཡ་སྐད་ད། མོ་མོ་མོ་མོ། ཨ་སུས་བཟོས་རེད། ཨ་མ་གིས། ཨོ། ཞིམ་པོ་འདུག་ཁྱེད་ཟ་ཡིན་པས། ཟ་ཡིན། ཟ་ཡིན་ཟ་མར་ད་ད་ད། ལ་མཁྱེན། མོག་ཐུག་མོག་ཐུག་ད་ནམ་ན་ནི་མི་ཟི་རང་ཆོས་ཀ་ནི་ངས་ད་སྤྲེལ་མ་སྟོབས་ཆེ་ནང་ཚིག་ག་ཚོགས་གཏོང་ལ་ད། ཐུགས་རྗེ་ཆེ། དམིགས་བསལ་རེད་ད་ད་དེ་ང་རང་ང་ལ་དེ་རིང་། ཇི་ན་མ་རེད་ད་དེ་ནང་ཇི་ན་མ། དེ་མོ་ག་ནི་གཉིས་ཀྱི་མོ་དེ་དེ་ནས་དེ་མོ་ད་ག་མ་རེད་ན་དོ་མགོ་དེ་གཉིས་ཀྱི་མོ་ག་སྒྲོལ་མ་བསྡད་ཤོག་ད། སྒྲོལ་མ་བསྡད་ཤོག་ལ་བསྡད་ཤོག་མགྱོགས་པོ་ཤོག་བི་ཌིའོ་བཟོ་ངའི་རྒྱབ་ལ་ཤོག་མགྱོགས་པོ་ཐེངས་མ་གཅིག་ག་བ་འདུག་ཨ་མ་ཡིན། སྒྲོལ་མ་མཚོ་ལ་ལ་བཀྲ་ཤིས་བདེ་ལེགས་པ་ནི། མོ་མོ་ཟ་ཡ་རེད་ར་བ་ད་ད། ད་དེ་རེད་ད་དངོས་གནས་ཁོ་རང་གྲྭ་ས་མ་རེད་ད་ང་ཚོ་ད་ད། ཨོ་ཀེ་ཨོ་ཀེ་ཨོ་ཀེ་ཨོ་ཀེ། ལ། མོ་མོ། སྤུ་གུ། ཧྲུའུ་ཅོག་ཙེ་ཧྲུའུ་ཅོག་ཙེ་ལ་དེ་ད། ཐུགས་རྗེ་ཆེ་ཇོ། ཧྲུའུ་ཅོག་ཙེ་ལ། དཔེ་མ་སྲིད། ད་ལྡི་ལི་འདུག་བ་ལ་དེ་ནས་མི་ངོ་ཤེས་མི་འགྲོ་མེད་ན་དཀའ་ལས་རེད་ད་ལ། ཁོང་རྣམ་པ་དེ་ནས་ཁ་ལག་དང་པོ་ཡང་ང་ཁ་ལག་དེ་ཟ་ལེ་ཡིན། དེ་རིང་ཡང་དེ། དེ་རིང་ད་དམིགས་བསལ་རེད་ཤག་ད། མོ་མོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ན་དམིགས་བསལ་ཐུགས་རྗེ་ཆེ། ཁ་ལག་ཐུག་པ། ཐ་ལི་གཉིས། མོག་ཐུག་ཐ་ལི་གཉིས་འཐུང་ཡིན་དེ་རིང་། ཞོར་ཇ་དང་བཅས་པ་ཆ་ཚང་མཉམ་དུ་ཟ་ཡིན། ཁོང་ཚོ་ད་ན་ཚོང་ཁང་ལ་འགྲོ་ཡ་གྲ་སྒྲིག་བྱེད་དེ་ཤག་ཁེ་ནས། ཁྱེད་མིང་ག་རེ། རྒྱལ་མཚན་དབང་གྲགས། ཡ་ཡ་དེ་ནས་རྗེས་མ་དེ་ལ་མཇལ་ཡོང་།